ད་པར་དང་པོ་འདི་པཱ་ལགས་མ་རྒྱག་གི་ཡིན་ལ། མོ་བལ་འདི་མགྱོགས་པོ་རྒྱག་ན། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་ཡང་བསྐྱར་སྦེང་ལོར་སླེབས་བསྡད་ཡོད། དེ་རིང་སྦེང་ལོར་ལ་ལས་ཀ་བྱེད་ཡོད་ར། དེ་དོན་དུ་སླེབས་ཡིན། ཆུ་ཆུ་ཆ་ལ་ཡོད། འདུག་བྱས་ད་དེ་རིང་ངའི་བུ་མོ་ལ་ནི་དེ་རིང་སར་པ་རའི་སི་གི་གིཕ་ཅིག་ཉོ་བ་སླེབས་བསྡད་ཡོད་ར། དམིགས་བསལ་སྦེང་ལོར་ལ། ཡ་ཡ་འདུག་སེ། ཡ་བྲེག་ཕ་སི་ཨོ་ལེ་དེ་དེ་ཐ་ལི། ཅཊ་ནི་སམ་བར། ཨུག་མ། ཨ་ནི་ཀེ་སར་བཱད་བྱས། ཝ་ར་བྱས། ཨིད་ལི། ཌོ་ས་དོ་བྱས་ཤི་ཏུ། ཨ་ནི་ཆེ་ཆེ་པུ་རི་ང་ཤི། འདི་ཉོས་ན་འོ་ན་ཀྱང་རྐང་པ་ལྡེའུ་སྐད་ཆར། ཡག་པོ་དེ་དེ་ཡིན་ཡོད་དོ། ད་བི་ཌིའོ་སུམ་ད་བི་ཌིའོ། སྙིང་རྗེ་མོ་འདུག་ཀ་ལར་ལྗང་གུ་འདུག་དཀར་པོ་འདུག་ནག་པོ་ནག་པོ་སྙིང་རྗེ་ཤོས། ནག་པོ་སྙིང་རྗེ་ཤོས། ལྗང་གུ་དང་དཀར་པོ་ཅིག་སེར་པོ་འདུག་གཞན་སོ། འདི་འགྲེམས་བྱེད་དང་། མེ་ཏོག་ཅིག་རེད་སོ་ཁ་སང་ཇི་སེམས། ཁ་སང་མེ་སོར་རག་མ་སོང་ཡ་སའིཛ། དེ་དེ་སི་ཌི་མཱན་ཌི་ཡོད་ས་ཞིག་གང་ཞིག་དེ་རག་མ་སོང་། དེ་ངའི་ཡིན། སྐད་ཆ་ལ་རེད་འགྲོ་གི་རེད། ཡ་ད་དེ་ཉོས་ཟེར་ཡིན། ཇུ་ད་ཅིག་བྷི་རི་གེ་ཌི་འདི་མ་འགྲོ། ངས་ད་ངའི་བུ་མོ་ལ་ཕོན་ཅིག་ཉོས་ཡིན་ད་ལན། མོ་རང་སྔོན་མ་ཡིག་ཚད་མ་བཏང་ངེས་ནས་ངེད་ཀྱི་མོ་ལ་ཁ་ལ་ད་གལ་སྲིད་ཡིག་ཚད་ཨང་ཀི་ལེན་པ་འདྲ་བྱས་ན་ངས་རྔན་པ་ཉོ་ག་ལ་མ་ཕོན་ཅིག་འདི་ཁ་སང་ངས་དྲན་པ་བརྗེད་དང་མོ་ཡང་དྲན་གསོ་བསླངས་སོང་ཡ། མོ་ལ་ང་ཉོ་ཕོན་ཉོ་ག་ལ་ཡང་མ་ཁ་ཆེ་ལ་ཨ་འདུག་ཅིག་སྙིང་རྗེ་ད་ངས་མོ་ལ་ཕོན་ཅིག་ཉོ་དགོས་བསམས། ཨ་ནི་མོ་རང་ལ་ཕོན་སྙིང་རྗེ་སྔོན་མ་ངའི་ཡུ་ཊུབ་དང་པོ་བཟོས་ཡོད་སྐབས་སུ་ངའི་ཡུ་ཊུབ་པེ་མེན་ཊི་དང་པོ་དེ་ངས་མོ་ལ་ཕོན་ཅིག་ཉོས་རེད། སྒོར་མོ་ཁྲི་གཅིག་སྟོང་ཕྲག་11་རིང་མོ་བལ་ཅིག་ཉོས་ཡིན་བསམས་སོང་ཕན་ཆད། སེམ་སང་ཡིན་ཟེར་ཕན་ཆད་ཨོན་ལན་ཅིག་ཉོས་ཡིན་སྟོང་ཕྲག་11་བཞག་ཤག་འདི་ད་ལྟ་བའི་བེད་སྤྱོད་དེ་ཕན་ཆད་ལོ་གསུམ་བཞི་འགྲོ་གི་རེད་ད། ལོ་བཞི་འགྲོ་གི་རེད། ཨ་ནི་ད་ད་ལན་ཡུ་ཊུབ་པེ་མེན་ཊི་གི་སྒོ་ནས་མོ་རང་ལ་ཨའི་ཕོན་ཅིག་ཉོ་དགོས་བསམ་སོང་སྙིང་རྗེ། ད་མོ་རང་ད་ལན་འཛིན་གྲྭ་11་ཕར་མོན་གྷོ་ལ་འགྲོ་མཁན་རོ། ཨ་འདུག་བྱས་ང་མོན་གྷོ་ལ་ཕར་འགྲོ་ཡ་རང་མ་རེད། ཨ་ནི་ངའི་སྐྱེ་དམན་དང་ངའི་ཅོ་ཅོ་གི་བྷ་བི་ཡོད་ར། ཁོ་རང་ཡིན་སྐྱེལ་ག་འགྲོ་ཡ་རེད་ངའི་བུ་མོ། ཨ་ཅེ་ང་ཕར་ཡང་40་པ་ལ་སང་ཚོ་ཕུཊ་བོལ་རྩེ་ག་འགྲོ་ར། འདུག་བྱས་ནས། ཨ་འདུག་བྱས་ཏེ། བྷི་རི་གེ་ཌི་རོཌ་རེད། འདི་མ་མང་པོ་བསྡད་ས་རེད་ཉི་མ་སྙིང་རྗེ། དེ་ངའི་གྲོགས་པོ་བརྗོད། འདི་ས་རེད་གཡག་ཀི་ཅིན། ང་ཚོའི་གྲོགས་པོ་ཡོད་ན་མེད་ན། ཁོ་རང་གྲོངས་ས་རེད་གཡག་ཀི་ཅིན། དེ་ཡིན་དེ། ཕ་རུ་དེ་རེད། ཨ་ནི་ཟ་ཁང་བཙོང་ས་རེད་གཞན་པ་ཟིན་དེ་རོ། ཨ་འདུག་བྱས། ང་ཚོ་ག་རི་དེ་བཀག་བཞག་སྟེ། ང་ཚོ་ག་རེ་ག་རེ་དུ་མོལ་འགྲོ་ཡ་རོ་ཅོ། འགྲོ། ཁོང་དང་། ག་རེ་དུ་མོལ་ཤི་འགྲོ། ད་ལྟ་སྔ་པོ་རོ་གཞན་ལས་ཀ་ཅིག་ལས་མ་གང་ཚེ་སྦེང་ལོར་སྔ་པོ་ཤོར་ཞེས་ཚོང་སྒོ་ཕྱེ་མི་འདུག་ད་ལྟ་ཆུ་ཚོད་10་ཕན་ཆད་ག་རོ་ཏྲ་མལ་ཚེ་འོ་ཚེ་སྒོ་ཕྱེ་ནས་11་སླེབས་ཏེ་ཞིག་ཡོད། མ་འགྲོ་ཡིན་ན། ཚེ་གྷི་རིན་ཏ་ར། དེ། དེ་ཟ་ཁང་ཞིག་ང་རང་ཚོ་བོད་པ་ཀོ་ལེ་གལ་གྱི་རེད། དེ་ང་རང་ཚོ་གྷི་རིན་ཏ་ར་དེ་ཀོ་ལེ་གལ་གྱི་ཟ་ཁང་ཨ་མ་འདི་ཡོད་རེད། གྷི་རིན་ཏ་ར་དོ། འདི་ཡན་ལག་ང་རང་ཚོ་གཞིས་ཆགས་ལ་གྷི་རིན་ཏ་ར་ཡོད། གེ་སི་ཧའུ་སི་ཁྲིད་དེ། ང་རང་ཚོ་ཀོ་ལེ་གལ་གྱི་ཨ་ཏ་ལ་གི་རེད་ཟ་ཁང་། ང་ཡག་པོ་ཁ་ལག་ཧ་ཡ། ཞོལ་ངའུ་ཤུ་ལེན་པ་སྒར་ཐང་ནས་ཐང་ལ་བཤད་དེ་ཟེར། ཧམ་པ་དེ་མ་ཤར་ཆ་འགྲོ་ར་ཅོ། མ་ཤར་པ། ག་རི་ཁྲིམས་ན་ཆ་སུམ་གུ་དུ་ཕར་ཚུར་བཞག་ས་རག་མི་འདུག་འདི་ཕྱིན་ན་བི་ཀེ་རོ་ཌ་ལ་ག་རི་ཤ་ཨ་དུ་སྨ་ནི་ག་རོ་ཌ་མོ་དུ་ས་ཨོ་ཨ་ལི་ག་བེ་སི་ཊི་སི་ཨ། ཨ་ཡེ་མོལ། ཡ་ད་དེ། ཕོན་ཉོ་ས་སླེབས་ས་ཡིན། སྣང་འགྲོ་སོང་ང་ནི་སའི་ཛི་ཆེ་འདུག་ཨ་ནི་15་འདི་དེ་ཆུང་བ་དང་། ཨ་དེ་རིང་སར་པ་རའི་སི་རེད་ད། ཟེར་དེ་སྙིང་རྗེ་འདུག་དེ་ཀ་ལར་ངའི་པིང་ང་ཡིན་པ། བུ་མོ་ར། Wireless, wireless. Same. इसमें नहीं आता है? इसमें नहीं, इसमें। हाँ, तब तो सेम है, ट्रांसपेरेंट ही है वो भी। और वायरलेस आता है उसमें। वायरलेस आता है। ཡོ། ཕོན་དེ་རང་ཡག་པོ་འདུག་ཨ། iPhone་15། उसके साथ नहीं आता ना, अलग से। ག་ལེ་ག་ལེ་གོང་ཆེན་པོ་གནས་ཚར་དེ་83་ལ་ས། ཀ་བར་ལ་2300་ལ་སི་ཏི་ལ་ག་ཚོད་རེད། ཊེམ་པར་ལ་2000་ལ་སི་བ་བར་9000་དེ་ཨ་ར་གནས་འགྲོ་ཟེར་ད་ག་ལེ་ག་ལེ། གོང་ཁེ་བོ་ཞིག་ཉོ་བསམ་ས། དང་པོ། ད་ག་ལེ་ག་ལེ་གོང་ཆེར་ཆེར་འགྲོ། ད་བུ་མོ་ལ་བསྟན་ཉོས་ཞོར་ལ་དེ་ཡག་པོ་འགྲོ་ཉོ་བསམ་ས་སྙིང་རྗེ། མོ་རང་སློབ་སྦྱོང་ཡག་པོ་བྱེད་རེད། ཨང་ཀི་ལེན་བྱེད་རོགས། དེ་བྱེད་དུས་ད། ད་གོང་ཆེར་ཆེར་འགྲོ། དང་པོ། སྐྱེ་དམན་གཉིས་ད་40000་ནང་ཚེ་ལྟ་ཡིན་པ། ད་ཤུགས་ཆེ་དེ་རིང་སང་ཚང་མ་མོ་བལ་ཡག་པོ་ཁྱེར་འགྲོ་ད་སྙིང་རྗེ་མོ། ཨ་ནི། ཨའི་ཕོན་པའི་གལ་ཆེན་པོ་དང་མོ་དེ་སང་སློབ་སྦྱོང་ཨའི་ཕོན་བེད་སྤྱོད་ཕོན་བེད་སྤྱོད་བྱེད་ཐུབ་ན་བེད་སྤྱོད་ཡག་པོ་དང་མོ་རང་བེད་སྤྱོད་ཡག་པོ་བཏང་གི་རེད། ཕོན་དེ་ཚོ་རང་ཕར་ཚུར་ཅིག་ག་ར་ཡི་གེ་དང་འབྲེལ་བ་ཡོད་ཀྱི་རོ། སྔོན་མ་མོ་རང་ལ་སྙིང་རྗེ་མོ་ཕོན་པའི་ཡག་པོ་ཤེར་མེད་དེ་ཡ་སྙིང་རྗེ། ཨ་ནི་མོ་ལ་ཕོན་ཅིག་ཡོད་རྒྱུ་དེ་སྔོན་མ་ང་གི་ཡུ་ཊུབ་པེ་མེན་དང་པོ་ཕལ་ཆེར་ལོ་གསུམ་དེ་ཕྱེད་ཀ་སྔོན་ལ་ང་ཡུ་ཊུབ་པེ་མེན་དང་པོ་དེ་ཡིན་མོ་ལ་ཕོན་ཉོས། དེ་དུས་མོ་འཛིན་བདུན་པ་ཟིན་ན་ཕལ་ཆེར་ཡིན་དེ་རུ་བྱེད་ཚོད། བུ་མོ་ཁྲི་གཅིག་11000་ཡིན་ན་སྤྲད་ཡིན་རོ། འོ་དེ་ཕོན་ཅིག་ཡིན་སྤྲད་ཡིན། འདི་ད་ལྟ་བར་དུ་བེད་སྤྱོད་དེ་ད་ལོ་གསུམ་ཆགས་སུ་འགྲོ་བར་དེ་ཕོན་གོ་ཐོར་ཤུལ་ཆ་དེ་ཡིན་ཅེ། འདི་ངས་ལོ་ལྟར་རེ་བཞིན་ཀ་བར་གསར་པ་གསར་པ་སྐྱོན་སྐོར་དང་སྙིང་རྗེ་མོ་འདི་མར་འདི། ཀ་བར་གསར་པ་གསར་པ་སྐྱོན་ནས་ཅི་གོ་ར་སྙིང་རྗེ། ཨ་ནི་མོ་རང་ཡིན། ག་ཡི་ད་ལག་མར་སྙིང་རྗེ་ཡིན་དེ་མེད་དེ་ཡིན་ཅེ་ཧ་གོ་རོ། ཨ་ནི་ད་ལན་ད་མོ་རང་ལ་གིཕ་ཊི་ཡག་པོ་ཅིག་ཉོ་བསམ་སྙིང་རྗེ། སར་པ་རའི་སི་གིཕ་ཊི་ཡིན། མོ་རང་ཧ་གོ་མེད་རེད། ཨ་ནི། ཕོན་ཉོས་དེ་ལས་སོ་ཁ་སང་ངས་ཡང་གོ་ག་ད་དགོས་མེད་ལན་པ་ཡིན། དེ་རིང་སར་པ་རའི་སི་སྤྲད་ཡིན་རོ། ཕོན་ཉོས་ཤིག་ནང་འགྲོ། དེ་འདྲ་ཡིན། ཨ་ནི་སེམས་པ་སྐྱིད་པོ་རེད་ཞུ་དུས་སྙིང་རྗེ་མོ་རོ་ཕོན་ཞིག་ཉོས་རོ། ཨ་ནི་རོ་ད། ཕོན་དུ་སྤྲད་ཨ་ནི་དེ་རིང་ཉོས་ས་ཡིན། ད་དུག་སེ་ལབ་ས་ཐོན་འགྲོ་ཡིན་པ་ནང་། ལབ་ཐོན་འགྲོ་ཡིན། ངས་རག་སོང་། ཇི་ལྟར་གནང་འགྲོ། སེམས་པ། ངས་ས་ཡིན། ག་རོ་ཏེ་མོ། ཨོ་ལ། དུ་བའི་པ་ལེ་ཛ། ད་དུ་སོང་མ་ཤར་རྒྱག་ནང་ཐོན་རེད། ཁ་ལག་ཟ་ས་ཅིག་ག་ཡིན། མེ་སུར། སྦེང་ལོར་མེ་སུར་ཧའི་ཝེ་ད་དེ་གསར་པ་དེ། ཕ་ཆོས་དེ། དེ་ནི་ཡར་སེང་འཛུལ་ཡར་དང་། ལ་ང་ཚོའི་ཁ་ལག་ཟ་ས་ཅིག་ག་ཡིན་པ། རྒྱ་གར་ཁ་ལག་ཟ་ས། འདི། སྦྱིན་བདག་དེ་ཁོ་ར་ཀ་ན་ཌ་ཧི་རོ་ཚང་མ་ཡང་པར་རྒྱག་ས་ཞིག་ ཧོན་ཌ་ཧི་རོ་ཇི་ཏིན་དྲ་མ་རེད་བི། གཅིག་དེ་ནག་པོ་གན་ཇི་ཏིན་དྲ་འགྲོ་ཞིག་དང་། མ་ར་མ་ར། ཧོན་ཌ་ཧི་རོ་ནས་ཟེར། སའུ་ཐི་ཧི་རོ། སའུ་ཐི་ཁ་ལག་ཅིག་ཟ་འོ་ད་དེ་ལ། པོ་རོ་ཊ་དང་ཅཊ་ནི། ཨོ། ག་འདི་བཏང་སྟངས་ན། ཡ་ད་འདུག་ཐོན་ནས། ཊོལ་ཊེག་སི། ཊོལ་ཊེག་སི་ཡིན་ན། ཡ་ད་ངའི་བུ་མོ་དེ་ངའི་བུ་མོ་ནི་ངའི་ར་མོ་སི་ལས་མ་ཚུགས་མ་ཤེས། ཆ་ཚང་དེ་ནི། ཆུ་རྐྱང་ཟེར་ནས་ཆུ་རྐྱང་ཟེར་ནས། ལོབ་ཆ། ཡ། གར་དེ། ཡ། སར་པ་རའི་ཛི་བྱས་པུ་ར་ཕ་ལོབ་རེད་བྱས་ག་འདི་རེད་མོ་ཧ་གོ་སེ་ཟེར་སོང་། ཨ་ཡོ་སར་པ་རའི་ཛི་པུ་ར་ཕ་ལོབ་འདི་གར་འདི་བཞག་དོ་ཨ་ནི། ཨ་འདི་ད། ཕོ་ནས་གི་ས་ཡ་ཀྱ། ཉན་པ་གིཕ་ཊི། ཝའོ། སར་པ་རའི་ཛི་ཡག་པོ་ཞིག་སྤྲད་སོང་། པུ་ར་ཕ་ལོབ་བྱས་སོང་། གཉིས་ཆ་ག་རེ་ཨ་མ་དང་། པཱ་ལགས་ཨ་མ་གཉིས་ཆ་ཨེག་ཊིང་ལབ་སང་ཡོད་པ་ཨ་མ་རེད་མ་ཤེས་དེ་སར་པ་རའི་ཛི་པུ་ར་ཕ་ལོབ་བྱས་སོང་ང་རང་ཡིན། ཨོ། ང་ཉི་མ་སང་ས་རེད་དང་། སར་པ་རའི་ཛི་རེད་དེ་གཅིག་ཧ་གོ་སོང་ཟེར་བུ་མོ་གཉིས་ལ་ཁོ་རང་། ཨ་འདི་ཉན་པ་བུ་མོ་ལ། ཏེག་ཅོ། ཏེ་ཤ་དང་མ་ལ། ཨ་ཅེ་ལ་ག་རེ་ཉོས་ཏེག་མེད་ཤི་ན། བཱབ་རེ། ཡག་པོ་ཤ་དང་ཏེག་ཅོ། ཨ་ཅེ་ལ་ག་རེ་ཉོས་ཤ་ལེ་འདི་ཤ་དང་། ཏེག་ཕོན་ཏེ་ག་འདི། ཡག་པོ་དང་། ལ་ད་ལེ་ད། མོ་ར་ཡེ་ད་སྙིང་རྗེ་ར་མོ་ཡ་ཡེ་འདི་ལ་ད་མོ་ཡིག་ཚད་ཨང་ཀི་ལེ་ན་ར་ང་ལ། ཨའི་ཕོན་14ཉོ་ཨ་ལ་ད་མོ་སྙིང་རྗེ། 13རེད། 14རེད། 14 14། ཁ་ཆེ་ཟེར། ཚང་མ་ཕ་ལོབ་ཆགས་སོང་ལེ། ཡང་ཚོ་དེ་སར་པ་རའི་ཛི་ཡག་པོ་སྤྲད་སོང་བུ་མོ་ལ། ཨ་ཤི། རེད། མོ་ཡི་ཁ་ལ་ད་ལ། མོ་ཡི་གལ་སྲིད་ང་ཨང་ཀི་ལེ་ན་ཨ་ནི་མོ་ཡི་ང་ལ་ག་རེ་ཟ། ག་རེ་ཉོ་ལ་ག་རེ་ལ་ན་ངས་ཨེ་འདྲ་ལ་ཡིན་པ། ཁྱོད་རང་ཨང་ཀི་ལེ་ན་ངས་ཁྱོད་ག་རེ་ཉོ་འོ་ལ་ཉོ་འོ་ལ་ཡིན་པ། ཨ་ནི་མོ་ཡི་ཁ་ལ་ཟེར་ན། ངས་ཨང་ཀི་ང་གེ་རན་ཊི་ལེ་གི་རེད་ལ་ཟེར་ར་མོ་ཡི། ཨ་ནི་ང་ག་རེ་ལ་ཉོ་ར་ལ་ཟེར་ནོ་ལ་ཡིན་པ། ཨ་ནི་མོ་ཡིས་ང་ཨའི་ཕོན་དགོས་ལ། ངས་ལན་པ་ཨའི་ཕོན་དུ་ཡོད་གོང་ཆེ་པ་རེད། ངས་ཝན་པི་ལ་སི་ཉོ་འོ་ལན་པ་ཡ། མ་རེད་ས་མོ་ཨའི་ཕོན་རང་དགོས་ལ། ཨའི་ཕོན་དགོས་ལ་སྙིང་རྗེ། ཨའི་ཕོན་ཡ་དེ་ལེ་ཊེ་སི་ཊི་མེད་པ་བྱེད་ར། ཨའི་ཕོན་13་པི་ལ་སི་ག་རེ། 13་པྲོ་མེག་སི་དགོས་ལ། འོ་དེ་དགོས་ལ་སྙིང་རྗེ། ད་ངས་བསམ་དང་13་པྲོ་ཨིན་ཊྲོ་ད་ཨོ་སྙིང་པ་རོ་ཆགས་ད་ར་ཡ། ར། ད་མོ་ཉན་གི་ཁོར་མི་འདུག་ར། ཨའི་ཕོན་རང་དགོས་ལ་དེ་ངས། ངས་ཝན་པི་ལ་སི་ལ་4000་50་ཨ་ནི་ག་ཚད་70་80་ཨེ་ར་ཡོད་ད་ཡ། ར། ར་ཨེ་འདི་རོ་ཡ་ཅིག་ཉོ་ལ་ནི་མ་རེད་ས། ཨའི་ཕོན་རང་དགོས་ལ་སྙིང་རྗེ་ར། ད་ཨའི་ཕོན་ཐེངས་མ་དང་པོ་སྐྱེ་བར་ད་ང་ཚོ་ཕེ་མི་ལི་ནང་རེད་ད། རེད་རེད། ཕེ་མི་ལི་ནང་ཐེངས་མ་དང་པོ་ར། ཕེ་མི་ལི་ཁོ་རང་ནང་། མོ་རང་ལ་མོ་བལ་དང་པོ་དེ་པཱ་ལགས་ཀྱིས་ངེད་ཀྱི་ཡུ་ཊུབ་པེ་མེན་ཊི་དང་པོ་དེ་ཡུ་ཊུབ་དེ་མོ་བལ་ཉོས་ར། 1000་ར། ལོ་3་ཆགས་འགྲོ་གོ་ད་ཨ་སེམ་སང་ཅིག་བེད་སྤྱད་དེར། ང་ད་ར་སྤྱི་བཏང་ནས་ང་ད་ཕོན་ལ་ཨིན་ཊ་རེ་སི་ཁོ་མེད་ར། ཕོན་ད་ང་ཡ་ཕོན་གོང་ཆེན་པོ་ད་ང་ད་དགའ་གི་མེད་སྤྱི་བཏང་ནས། ཡུ་ཊུབ་དང་པོ་འགོ་ཚུགས་དུས་ར་ཡིན་ནི་པེ་མེན་ཊི་དང་པོ་ལ་ལོ་3་ཆགས་འགྲོ་གོ་ད། རེད། ང་ད་ར་སྤྱི་བཏང་ནས་ཕོན་ལ་ཨིན་ཊ་རེ་སི་ཁོ་མེད། ད་ཡིན་ཅེ་མོ་རང་ར་ཕོན་དགའ་གི་འདུག་ཡ། ད་ངས་ར་ད་དེ་རིང་མོ་ཁོ་འགྲོ་ཡ་འདི་ཉོ་ཡ་གི་དེ་རིང་ཉོ་ཡ་འཆར་གཞི་ཁོ་མེད་ད་ཡ། ཨ་ནི་ངས་སར་པ་རའི་ཛི་བྱེད་དགོས་མོ་ལ་ཕོན་ཅིག་ཉོ་ཨ་ལས་པ། མོ་ཡི་ཟེར་ན་13་ར་ན་ཇི་ས་རེད་ལ། ར། 13་ཏི་སི་ཡོད་རེད་ལེ་ད། ར། བ་ད་ཉིན་ཅེ་ཉི་ས་ལེ་ར་ཡི་ཉིན་ཅེ་ར་15་པི་ལ་སི་ད་ལེན་པ་ཨོ་ལ་ཡི་15་ད་ད་ལ། ཨ་ནི་ངས་15་པི་ལ་སི་ཉོས་ལེན་པ། 15་པི་ལ་སི་ཉོས་ར། ར། ཧ་གོ་ས་15་པི་ལ་སི། ཡ་ཨ་ནི་ལ་ད་ལེན་ད་ནི། ད་ནི་ཡ་ཆེ་མ་ཆེ་ལ་སི་ཏེ་ལ་དེ་དེ་རིང་ཐོབ་རྒྱག་འོབ་རྒྱག་མོ་རང་ལ་ཨའི་ཕོན་15་ཅིག་ལེ་ཊེ་སི་ཊི་རེད། ད་ད་ལྟ་གསར་པ་རོ། ཨ་ནི་སྦེང་ལོར་ནས་ཉོས་ཡིན། ཐོབ་རྒྱག་འོབ་རྒྱག་ཉོས་རེད། ད་མོ་རང་ལ་སྙིང་རྗེ། ཁ་སང་བར་ཐ་ཌེ་རོ། བར་ཐ་ཌེ་ལ་ང་ཚོའི་གྲ་སྒྲིག་འདི་ག་བཏང་ཡ་རག་མེད་རེད། ཨ་ནི་ད་འདི་རྗེས་ལ་ད་རྗེས་མ་ནས་བར་ཐ་ཌེ་ང་ཚོ་ཆ་ལ་བཏང་ཡ་རག་མ་རོ། མོ་རང་སློབ་གྲྭ་ད་མོན་གྷོ་11་12་འགྲོ་རེད། ཨ་ནི་འདི་བཞིན་ད་ལན་བར་ཐ་ཌེ་ཡི་སི་པེ་ཤལ་གིཕ་ཊི་དང་ཆ་ལ་ཨ་ནི་ཨང་གཉིས་པ་ལས་རྔན་པ་ཟེར། ཝ་ད་མོ་བལ་ལེ་ལ་ཝེ་ད་ལག་པ་འདར་སི་རྒྱག་ད་ལེ། ཝའོ། དེ་དེ། ག་ལེ་ག་ལེ་ཁ་ཕྱེ་དེ། ག་ལེ་ད་དེ། One, two, three. རྒྱབ་དེ་འདི་རྒྱབ། ཉོན་པ་རེད་ལེ། ཀ་ལར་དེ། ཨ་ནི་དེ་ཀ་ལར་སྙིང་རྗེ་ཨ་མ་ཡི་ཅོས་རེད། པིང་ཀ་ཏིག་ཙམ་མི་ཤེས་མཐོང་གི་མི་འདུག་ལའིཊ་པིང་ཀ་གོང་ད་རོ་དེ། པིང་ཀ་ལའིཊ་དེ་སྙིང་རྗེ་མོ་བུ་མོ་རོ། ཨའི་ཕོན་15་པ་ལ་སི་རེད། སའི་ཛི་ཏིག་ཆེ་དོ། ཡག་པོ་འདུག་སྙིང་རྗེ་མོ། སའི་ཛི་ཁྱེར་བདེ་པོ་བྱེད་སྙིང་རྗེ་དོ། འདི་ཀ་བར་ཡོད་དེ་འཇི་ལྟ། ཀ་བར་དང་བུ་ག་ཀ་བར་དེ་ཚོ་གོང་ཆེ་ལ། ཀ་བར་དེ་ཁོང་2500 300 500་སྤྲད་འདི། ཀ་བར་བྱས་ཅར་ཇར། ཅར་ཇར། འདོ། འདི་འདིར་དང་། འདི་མི་འདུག་འདི་རྒྱབ་ལ་འདིར་དང་། ཁ་རེ་འདི། ཁ་རེ་ཝར་ལེས་ཅར་ཇར་འདི། ཧ་གོ་ཡ། ཅར་ཇར་ད་ཝར་ལེས་ཅར་ཇར་ཡིན་ན་འདི་ཅར་ཇར། ཕ་ག་འདི་ཨེར་ཕོན་འདི་བསྟན་འདི། ཧོ་བསྟན་ཧོ་ཧེ་ཀྱ་དེ་མོ་ལ། ཧོ་བསྟན་ད་ཧེ་ཀྱ་དེ་མོ་ལ་ཧེ་ཀྱ་དེ་པུ་ར། ཨོ་དེ་སྙིང་རྗེ། ད་དེ་བ་ཁྲོལ་དང་ད། ད་དེ་ཅི་ཨ་མ་ཡི་ཞི་མི་འདུག་ཨ་ནི་འདི་ཡོ་ལ་ནེག་སི་འདི་ད་ད། ཕོན་ད་ཁ་ཅིག་ཉོས་ཧ་གོ་ཡ་དེ་ཅི། ཁ་ཅིག་ལ་ད། ཁ་ཅིག་རེད་ཕོན་ཉོས་ནི། ད་བེད་སྤྱོད་ཡག་པོ་བྱས་རེད་དེ་ཧ་གོ་ཡ་ཕོན་ཉོས་ནི་དངོས་གནས། ཧ་གོ་ཟེ། སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི། ཨེ་འདི་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད་ཧ་གོ་ཡ། ད་ཁོ་ནི་འཛིན་11་12་ཡན་སློབ་སྦྱོང་ཡག་པོ་བྱེད་ར། འདི་རྗེས་ལ་ལེ་ཊེ་སི་ཉོས་རེད་ལེ། ཌའི་རེག་ཊི་གཅིག་ནི་དེ་90,000་ལ་སླེབས་ཏེ། ཨོ། བཱབ་རེ་ཡ་ཡི་འགྲོ་ར་ད་ཀུན་ཅི་སུམ། འདུག་སེ་མོ་བལ་ད་ཉོས་ས་རེད། ཨ་ནི་ལ་ད་ཁྱོད་ར་དགའ་སེ་ལ་ད། ཅིག་ལ་ད་ཁ་རེ་དེ། འཚོ་བ་ག་འདྲ་འདུག་འཚོ་བ་འཚོ་བ། འཚོ་བ་ག་འདྲ་འདུག་ལེ། འཚོ་བ་ཡག་པོ་ད་དེ་ཁྱོད་ར་མོ་བལ་ཚུར་ཁྱེར་ས་ཐེག་ཅོལ་སྤྲད་ད། ཐེག་ཅོལ་ཐེག་ཅོལ་ད། ཐེག་ཅོལ་ཞག་མ་10་ཞུ་དྲི་ལེ་དོ་ཏི་སུ་ཡི་ད་ཞག་མ་10་ཞུ་དྲི་ཡི་ད། ཐེག་ཅོལ་ཐེག་ཅོལ་ཐེག་ཅོལ། ཐེག་ཅོལ་རྗེས་མ་ཡང་འཛིན་གྲྭ་10། ཐེག་ཅོལ་ཐེག་ཅོལ་ད། ཐེག་ཅོལ། ཐེག་ཅོལ་ད་བལ། ཐེག་ཅོལ་མོ་བལ། ཐེག་ཅོལ། ཐེག་ཅོལ་མོ་བལ་ཁ་རི་སྐོར་ད་རྗེས་མ། ད་ཅི་ནི། ལ། ད་ཁོ་སིང་དུ་ས་ས་སོང་ད་མོ་ར་ཡི་མོ་བལ་དེ་རྙིང་པ་དེ། དེ་སྔོན་མ་བེད་སྤྱོད་བྱེད་རྒྱུར་ད་དེ་མོ་བལ་འདིར་ཉིན་ཆགས་ས་རེད། ཨ་ནི་ད་འདི་སུ་ཁོ་ལ་པ་སྣ་རེད། ཐེག་ཅོལ་སྤྲད་རེད་ལེ། ཨའོ་གེ་དེ་སྙིང་རྗེ་ཐེག་ཅོལ། ཐེག་ཅོལ་མོ་བལ་ཡ། ཐེག་ཅོལ་མོ་བལ་ཡ་པ་ལ། ཕོན་ན་ཐེངས་མ་རེད་ད་དེ་ཁོ་ཕོན་ན་བི་ཌིའོ་ན་ཐེངས་མེད་ལེ། ཐེག་ཅོལ་མོ་བལ་ད་ཐེག་ཅོལ་དེ་མོ་བལ་ར་པ་ལ། མོ་བལ། ད་པ་པ་ཤེ་ད་པ་ཤེ་ཐེག་ཅོལ་ད། ཐེག་ཅོལ་ད་ལེ་ཐེག་ཅོལ་པ་ལ། ཐེག་ཅོལ་ད། ཁོ་རླུང་ལངས་ཤིང་ཅེ་མོ་བལ་རྙིང་པ་ར་ར། ཁོ་ར་མོ་བལ་གྱི་ཁ་སང་ཁྲོལ་འགྲོ་ཆག་ཞིག་ར། རབ་རྒྱས་ཀྱི་གཡུག་ནི་ཆག་ས་ཞིག་འགྲོ་ཞིག་སི་ཀྲིན་པོ་ལ་ཡོང་གི་མི་འདུག་ཁོ་རང་འདི་པོ་ལ་གེམ་མང་པོ་ཡོད་ར། ད་ཨ་ཅག་གི་ཅིག་མོ་བལ་ངས་ཁོ་ལ་སྤྲད་འོང་ལན་པ། ཉོ་སྐྱོར་ཞིག་ཡ་ཡ་ནའོ་འགྲོ་མི་འདུག་ཐེག་ཅོལ་པ་ལ་ཡ་རྗེས་ལ་ཉོ་ལ་འཛིན་གྲྭ་10་པ་ལེན་ན་ཉོ་ར་ད་ཡང་པ་ལ། ད་ཐེག་ཅོལ་ཐེག་ཅོལ་ད་པ་ལ་ཐེག་ཅོལ། ཨེ་འདི་ཉར་ད་ཁྱོད་དང་པོ་འདྲ་མ་ཅིག་དང་པོ་གཅིག་འདི་ཉར་ད། ཐེག་ཅོལ་ད་ལབ་སོང་བྲོས་དྲག་ཅིག་མོ་ལ་འགྲོ་མ་ཟེར། ཨ་ཅེ་མོ་མོ་མོ། ཐེག་ཅོལ་འཛིན་གྲྭ་10་པ་ཞིག་ཉོ་ལོ་འདི་ཉར་པ་ལ། ཡག་པོ་རེད་ད་ར། ཨ་ནི་ཨ་ཅེ་འཛིན་གྲྭ་11་12་འགྲོ་ར། ཨ་ཅེ་མོ་བལ་ཡག་པོ་དགོས་ར། སི་ཇོན་ཆེ་ད་དེ་ཅེ་ད་སི་ཇོན་ཆེ་བསྟན་པ་ལ་མ་བསྟན་པ། ཝའོ་ད་མོ་ཡི་ད་པར་དང་པོ་དེ་པ་ལ་མ་རྒྱག་ཡིན་ལ། མོ་བལ་འདི་མགྱོགས་པོ་རྒྱག་ད་པ། མགྱོགས་པོ་རྒྱག་ད་ལེ། ཨ་ཡ། ཡག་པོ་རྒྱག་མི་ཤེས། ང་ཚོ་གྲངས་ཚ་གྲངས་ཚ། གློག་དེ་ཡོད་དེ་དེ། འོ་འདུག་བྱས། ཨ་ནི་ཡག་པོ་བྱུང་། མགོ་ཆེན་ས་ད། ཨོ་ཀེ་རོ། སློབ་སྦྱོང་ཡག་པོ་བྱུང་ད་ཡ། རོ། ཡ་ད་ཁོ། ཡ། ཁོ་ཛ་ནས་ཁ་ཆེ་པ་ལ་ཡ། ཁོ་ཛ་གི་འདི་ཨུ་ཚུགས་རྒྱག་ནས། ཁ་ཆེ་རང་གི་པ་ལ་པོ་ཆེ་ད། ཨ་མ་ཤི་མ་ལ། ཡ་ཡ་དེ་ག་རང་རེད། ཧ།